ཕྱག་ལས་མང་པོ་ཞེ་པོ་ཅིག་གནང་ནས། གང་ལྟར་ང་ཚོའི་ཡང་དག་པའི་མང་གཙོའི་རིང་ལུགས་ཆ་ཚང་ཅིག་གི་ང་རང་ཚོས་འཇོན་པ་ཡིན་ན། མང་ཚོགས་ཀྱིས་འཇོན་པ་ཡིན་ན། སྒྲིག་འཛུགས་དང་བཅའ་ཁྲིམས་ཀྱི་ཆ་ནས་མ་ཚང་བ་མེད་པ་ཅིག་ཆགས་ཐུབ་ཡ་དེ་ཚང་མ་ལ་རྒྱལ་བ་རིན་པོ་ཆེ་རང་གིས་ཐུགས་འགན་བཞེས། རྒྱལ་བ་རིན་པོ་ཆེ་རང་གིས་ལམ་སྟོན་གནང་བ་ཞིག་མ་གཏོགས། མི་མང་གི་ངོས་ནས་ཡར་ཞུས་བཞག་པ་དང་། མི་མང་ངོས་ནས་དང་བླངས་བྱས་ནས་བསྒྲིགས་བཞག་པ་ཅིག་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། ད་ད་ལྟའི་གནས་སྐབས་ལ་ང་ཚོ་ལོངས་སུ་སྤྱོད་བཞིན་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འོག་ནས་ཆ་ལག་ཚང་བའི་མང་གཙོའི་རིང་ལུགས་དེ་སྐྱབས་མགོན་རིན་པོ་ཆེས་གསོལ་རས་གནང་བ་དང་། སྐྱབས་མགོན་རིན་པོ་ཆེས་ག་རེ་ཞུ་དགོས་རེད། ད་དོན་དག་རེ་རེ་བཞིན་ནས་ཐུགས་འགན་བཞེས་ནས། ཐུགས་བསམ་བཞེས་ནས། ཨ་ནི་བཀའ་སློབ་གནང་བྱས། སྤུ་གུ་མཛུབ་གུ་ཁྲིད་ནས་ཕྱིན་པ་ནང་བཞིན་ཁྲིད་ནས་ད་ལྟ་བར་དུ་སླེབས་པ་ཞིག་འདུག་སེ་རེད། དེ་ཡིན་ཙང་ད་བཙན་བྱོལ་བོད་མིའི་སྤྱི་བཏང་བོད་ཀྱི་ཆབ་སྲིད་ཀྱི་ལམ་སྲོལ་དེ་ད་མང་གཙོའི་རིང་ལུགས་ཡང་དག་པ་ཅིག་ལ་བསྒྱུར་གནང་ཡ་དེ་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་ནང་ནས་ད་ཐུགས་འགན་ཆེ་བ་ཅིག་ཆགས་ཀྱི་ཡོད་རེད་གསུངས་འདུག་ད་དེ་ཙམ་དུ་མ་ཟད་པའི་ད་དེའི་དོན་ཚན་གཉིས་པ་རབ་དེ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དགོངས་པ་བཞེས་ཡ། དེ་ལ་བརྟེན་ནས་བོད་རྒྱ་འབྲེལ་མོལ་བྱེད་ཡ། རྒྱ་མི་དང་མཉམ་དུ་ལ་ཡ་མི་ཚེ་མི་ཐུག་གི་འབྲེལ་བ་གནང་ཡ་ལ་སོགས་པ་འདི་ཚོ་ཡང་ད་ཆབ་སྲིད་ཀྱི་ཕྱག་ལས་ཀྱི་ནང་ནས་གནད་ཆེ་བ་ཅིག་ཆགས་ཀྱི་ཡོད་རེད།